རྣམ་པ་ཚོ་སྐུ་ཁམས་བཟང་། ང་བསྟན་འཛིན་མེ་ཏོག་ཡིན། ངས་དེ་རིང་གོང་ས་མཆོག་གི་སྐུ་དྲིན་སྐོར་ལ་ཡ་རྩོམ་ཐུང་ཞིག་མར་ཀློག་ཡ་ཡིན། ལྷན་རྒྱས་སྤྲོ་བཞིན་གསན་རོགས་གནང་། སྙིང་དབུས་ནས་འཕྱུར་བའི་རྒྱལ་བའི་སྐུ་དྲིན་དྭངས་མ། རྗེ་བཙུན་འཇམ་དབྱངས་ཡེ་ཤེས་ཀྱི་རང་གཟུགས། འཕགས་མཆོག་སྤྱན་རས་གཟིགས་དབང་གི་རྣམ་སྤྲུལ། འཛམ་གླིང་ཡོངས་ཀྱི་ཉི་ཟླ་སྐར་གསུམ། མ་རིག་མུན་པ་སེལ་བའི་སྒྲོན་མེ། འདི་ཕྱི་གཉིས་ཀྱི་མགོན་སྐྱབས། ཞི་བདེའི་གསུང་གི་ཕུག་རོན་དཀར་པོ། མེ་ཏོག་གངས་ལ་ཕབ་པའི་ལྷ་སྐལ་ཏེ། སྐྱབས་མགོན་ཏཱ་ལའི་བླ་མ་མཆོག་ནི་བོད་ཁ་བ་གངས་ཅན་གྱི་ལྗོངས་ཙམ་མ་ཟད། འཛམ་གླིང་ཡོངས་ཀྱི་ཞི་བདེའི་དེད་དཔོན་ཆེན་པོ་ཞིག་ལགས། མགོན་པོ་མཆོག་ནི་ཕྱི་ལོ་1935་ཟླ་བ་7་པའི་ཚེས་6་ཉིན་མདོ་སྨད་སྟག་འཚེར་ཡུལ་དུ་སྐུ་བལྟམས་ཤིང་། མཚན་ལ་ལྷ་མོ་དོན་གྲུབ་ཅེས་གསོལ། དགུང་ལོ་2་ལ་སོན་སྐབས་ཏཱ་ལའི་བླ་མའི་མཚན་གནས་བཞེས། དགུང་ལོ་16་ལ་སོན་པ་ན་བོད་མིའི་ཆོས་སྲིད་གཉིས་ཀྱི་ཐུགས་འགན་བཞེས། དུས་དེ་ནས་བཟུང་ཕྱག་གི་ཐལ་མོ་སྙིང་གར་མཉམ་ནས་དཀའ་སྡུག་གི་རྒྱ་མཚོ་བརྒལ་ཏེ་བོད་མི་རིགས་འཚོ་གནས་ཀྱི་གནད་དོན་ཁོ་ནར་འབད་པ་གནང་དང་གནང་བཞིན་མཆིས། བོད་མི་རིགས་ལ་མཚོན་ན་སྐུ་ཉིད་ཀྱི་སྐུ་དྲིན་ནི་ནམ་ཡང་བརྗེད་ཐབས་མེད། སྐུ་ཉིད་ད་ཆ་དགུང་ལོ་བགྲེས་པོར་སོང་བ་ནི་ང་ཚོར་མཚོན་ན་སེམས་ཁོངས་སུ་ཆུད་དཀའ་བའི་གནད་དོན་ཞིག་རེད། འོན་ཀྱང་ང་ཚོ་བོད་མི་ས་ཡ་དྲུག་དང་འཛམ་གླིང་ཐོག་ཞི་བདེ་དང་དྲང་བདེན་ལ་དགའ་མཁན་གྱི་སྐྱེ་བོ་ཡོད་དོ་ཅོག་གིས་སྐུ་ཉིད་ཀྱིས་ད་བར་གནང་དང་གནང་བཞིན་པའི་བཀའ་སློབ་སྙིང་གི་ནོར་བུ་རྣམས་སྙིང་དབུས་སུ་བཅངས་ནས་སྐུ་ཉིད་ཀྱི་ཐུགས་དགོངས་ལྟར་གོ་ལ་ཧྲིལ་པོ་དང་ཡང་སྒོས་བོད་མི་རིགས་ཀྱི་ཆེད་དུ་ལེགས་སྐྱེས་སུ་འབུལ་རྒྱུའི་ཆོད་སེམས་བརྟན་པོ་ཡིན། མགོན་པོ་གང་ཉིད་ཀྱིས་ཐུགས་བརྩེ་བ་ཆེན་པོས་འགྲོ་བ་མི་ཙམ་མ་ཟད་སེམས་ཅན་ཐམས་ཅད་ལ་ཁྱབ་ཅིང་ཆོས་ལུགས་དང་རིགས་རུས་ཀྱི་དབྱེ་བ་མེད་པར་སེམས་ཅན་ཀུན་ལ་བྱམས་བརྩེའི་བསླབ་བྱ་བསྩལ་གནང་མཛད། བདག་གཞན་མཉམ་བརྗེའི་བྱང་ཆུབ་སེམས་ཀྱི་རིན་ཐང་གླེང་བའི་སྒོ་ནས། རྒྱལ་སྤྱིའི་ནང་འཚེ་མེད་ཞི་བའི་ལྟ་གྲུབ་དར་སྤེལ་མཛད། གང་གི་གསུང་གི་བདུད་རྩིས་འགྲོ་ཀུན་གྱི་སེམས་ལ་ཞི་བདེའི་ས་བོན་བསྐྲུན་ཞིང་། ཐུགས་ཀྱི་དགོངས་པ་ཟབ་མོས་དེང་རབས་ཀྱི་དཀའ་ངལ་སེལ་བའི་ཐབས་ལམ་སྟོན་གནང་མཛད། ཆོས་ལུགས་མཐུན་སྒྲིལ་དང་ཚན་རིག་དང་ནང་ཆོས་ཀྱི་འབྲེལ་བ། འགྲོ་བ་མིའི་བཟང་སྤྱོད། སེམས་ཁམས་རིག་པ་སོགས་ཀྱི་ཐད་ལ་དེང་རབས་དང་མཐུན་པའི་ལམ་སྟོན་མཛད་ཅིང་། གནའ་དེང་གི་ཤེས་བྱའི་གཞི་རྩ་ཟུང་དུ་འབྲེལ་བའི་ལམ་བཟང་བསྐྲུན། གངས་ཅན་བོད་ཀྱི་ཆོས་དང་རིག་གཞུང་འཛམ་གླིང་ཡོངས་ལ་དར་སྤེལ་མཛད་པའི་སྐུ་དྲིན་ནི་བརྗོད་ལས་འདས། བོད་མི་རྣམས་ཀྱི་དཀའ་སྡུག་གི་སྐབས་སུ་ཡང་ཞི་བའི་ལམ་ནས་བདེན་པའི་མཐའ་གསལ་ཐབས་སུ་དབུ་མའི་ལམ་གྱི་སྲིད་བྱུས་གཏན་འབེབས་མཛད་དེ་འཚེ་མེད་ཞི་བའི་ལམ་ནས་བོད་དོན་བདེན་མཐའ་གསལ་ཐབས་སུ་འབད་བརྩོན་གནང་། སྐྱབས་མགོན་རིན་པོ་ཆེའི་མཛད་འཕྲིན་ཁྱབ་ཚད་ནི་བོད་མི་ཙམ་མ་ཡིན་པར་འཛམ་གླིང་ཡོངས་ལ་ཁྱབ་པ་དང་། ནོ་བེལ་ཞི་བདེའི་གཟེངས་རྟགས་ཀྱིས་མཚོན་པའི་རྒྱལ་སྤྱིའི་བྱ་དགའ་མང་པོ་བཞེས་པ་དང་། རྒྱལ་ཁབ་མང་པོའི་ནང་ཆིབས་བསྒྱུར་གྱིས་ཞི་བདེའི་འཕྲིན་ལས་སྤེལ། མི་མང་ས་ཡ་མང་པོས་མགོན་པོ་གང་ཉིད་ཀྱི་བཀའ་སློབ་ལ་མོས་གུས་ཞུ་བཞིན་ཡོད། འདི་ལྟ་བུའི་སྐུ་དྲིན་གྱི་བྱིན་མཐུ་ལས། འཛམ་གླིང་ཐོག་བོད་ཅེས་པའི་མཚན་གནས་འདི་དུས་ད་ལྟ་ཡང་མ་ཡལ་བར་གནས་ཐུབ་པར་བྱུང་ཡོད། སྐྱབས་མགོན་རིན་པོ་ཆེའི་ཐུགས་ཀྱི་བཞེད་དོན་ལྟར་བོད་མི་རྣམས་ལ་རང་དབང་གི་ཉི་མ་མྱུར་དུ་ཤར་བ་དང་། འཛམ་གླིང་ཡོངས་ལ་ཞི་བདེའི་དཔལ་ཡོན་རྒྱས་པའི་སྨོན་འདུན་ཞུ་རྒྱུ་དང་། མགོན་པོ་གང་ཉིད་སྐུ་ཚེ་བསྐལ་བརྒྱ་ནས་བསྐལ་བརྒྱར་བརྟན་པར་ཤོག་ཐུགས་རྗེ་གནང་།